དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཕྱིར། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ད་ཀུན་སློང་རྣམ་པར་དག་པ། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། དེ་ནས་ད་དམ་པའི་ཆོས་ཉན་རོགས་གནང་། དེ་ནས་ད་ཁ་སང་ང་རང་ཚོས་དེ་ནས་ད་དང་པོ་དེ་ནས་གཙོ་བོ་དེ་ནས་འཆི་ཁའི་བར་དོ་དང་ཆོས་ཉིད་བར་དོ་གི་སྐོར་ལ་དེ་ནས་དེ་འདྲས་མདོར་བསྡུས་ཅིག་བཤད་པ་རེད། དེ་ནས་ད་རེས་ཀྱི་སྐབས་སུ་ལ། དེ་ནས་ད་གཙོ་བོ་དེ་ད་བར་དོ་ཆ་ཚང་འདུག་སེ་བྱེད་དུས་ངས་སྲིད་པ་བར་དོའི་སྐོར་ལ་དེ་བཤད་ཀྱི་ཡིན། དེ་ཡིན་དུས་དེ་རེད། དེ་ནས་ད་དེ་ནས་ད་ལྟ་ང་རང་ཚོ་ཆོས་ཉིད་བར་དོའི་གི་སྐབས་སུ་ལ། དེ་ནས་བར་དོ་གཉིས་པ། དེ་ནས་ཆོས་ཉིད་བར་དོའི་གི་གནས་སྐབས་སུ་ལ་འཆི་ཁའི་བར་དོ་དེ་དེ་ནས་ངོས་ཟིན་མ་ཐུབ་ནས། དེ་ནས་དེའི་སྐབས་རྗེས་སུ་ལ་དེ་ནས་ཆོས་ཉིད་ཀྱི་བར་དོ་དེ་ཤར་གྱི་ཡོད་རེད། དེ་ནས་དེ་ཤར་བ་དེ་ཡང་དེ་ནས་ཡི་དམ་གྱི་ལྷ་ཡི་རྣམ་པ་ལ་དེ་ནས་འདུག་ཤར་གྱི་ཡོད་རེད། དེ་ནས་དེ་ཡང་དེ་ནས་དཔེར་ན་རིམ་གྱིས་ཀྱི་ཤར་སྟངས་འདྲ་པོ་དེ་ག་འདྲས་ཅིག་ཤར་གྱི་ཡོད་རེད་ཟེར་ན། དེ་ནས་གཙོ་བོ་དེ་ད་ད་ལྟ་ང་རང་ཚོའི་ཡི་དམ་གྱི་ཞི་ཁྲོའི་གི་ལྷ་ཚོགས། ཞི་བ་དང་ཁྲོ་བོའི་གི་ལྷ་ཚོགས་དེ་ཚོ། ཁ་སང་ད་མ་གཞི་དེ་སྐོར་ལབ་ཚར་རེད་པ། ངོ་བོ་དང་གཞི་འདྲ་པོ་དེ། དེ་ནས་ཡེ་ཤེས་ལྔ་ཡི་གི་རང་མདངས་རེད། དེ་ཡིན་དུས་དེ་སོང་ཙང་དེ་ནས་ད་རྒྱལ་བ་རིགས་ལྔ་ཡི་ངོ་བོ་རེད། དེ་ཡིན་དུས་དེ་ནས་དེ་རེ་རེ་བཞིན་དུ་གི་དེ་ནས་དཔེར་ན་ད་དང་པོ་མི་བསྐྱོད་པ། དེ་ནས་དང་། དེ་ནས་རིམ་གྱིས་ཀྱི་དེ་ནས་དེ་མེ་ལོང་ཡེ་ཤེས་ཀྱི་ངོ་བོ། དེ་ནས་མི་བསྐྱོད་པ་ཉི་མ་དང་པོ་དེ་དང་། དེ་ནས་དེའི་གི་དེ་ནས་ཡན་ལག་གི་ལྷ་ཚོགས་ཐམས་ཅད་དེ་འདྲས་བྱས་ནས་རིམ་གྱིས་ཀྱི་དེ་ནས་སོ་སོ་གི་འདུག་ཤར་དེ་འདྲས་བྱེད་ཀྱི་ཡོད་རེད། དེ་ནས་དེའི་རྗེས་ནས་དེ་ནས་དེ་ངོས་ཟིན་མ་ཐུབ་དུས་དེ་ནས་རིམ་གྱིས་ཀྱི་དེའི་རྗེས་སུ་ལ་དེ་ནས་རིན་ཆེན་འབྱུང་ལྡན་གྱི་ཨ་ནི་ལྷ་ཚོགས་ཐམས་ཅད་ད་འདུག་སེ་རིམ་གྱིས་ཤར། དེ་ནས་མདོར་ན་དེ་ནས་ཉི་མ་རེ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 ་བཞིན་དུ་ལ་དེ་ནས་འདུག་སེ་དང་པོ་ཞི་བའི་གི་ལྷ་ཚོགས་དེ་ཚོ་འཆར། དེ་ནས་རིམ་གྱིས་དེ་ནས་དེའི་རྗེས་སུ་ལ་ཁྲོ་བོའི་ལྷ་ཚོགས་དེ་ཚོ་འཆར། དེ་འདྲས་སེ་རིམ་གྱིས་རིམ་གྱིས་འཆར་གྱི་ཡོད་རེད། དེ་འཆར་བ་དང་མཉམ་དུ། དེ་ནས་སྤྱིར་བཏང་གི་ད་དཔེར་ན་ཁོ་རང་དག་པའི་གི་དཔེར་ན་སེམས་ཁོ་རང་ངོ་བོ་རང་བཞིན་དག་པ་ཡིན་ན་ཡང་། དེ་ནས་སེམས་དེ་དཔེར་ན་མ་རིག་པའི་གི་དེ་ནས་སྒྲིབ་པ་བསྒྲིབས་ཏེ་ཡོད་དུས། དེ་ནས་དེ་དང་མཉམ་དུ་ལ་དེ་ནས་ད་ལྟ་དེ་མ་རིག་པ་གི་སྒྲིབ་པ་དེ་ལ་བརྟེན་ནས་གི་བྱུང་བའི་གི་དེ་ནས་ཉོན་མོངས་པ་གི་དེ་ནས་གི་ལྔ་དེ་ཡང་དེ་ནས་རང་ཤུགས་ཀྱིས་འདུག་སེ་ཡོང་གི་ཡོད་རེད། བྱས་ནས་དེ་ནས་དེ་འདྲས་བྱས་ནས་ཉི་མ་རེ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 ་གི་དེ་ནས་ད་རིགས་ལྔའི་ལྷ་དེ་ཚོ་ཨ་ནི་ཡི་དམ་དེ་ཚོ་འདུག་སེ་འཆར་གྱི་ཡོད་རེད། དེ་དང་མཉམ་དུ་ལ་དེ་ནས་སོ་སོའི་གི་མ་རིག་པའི་གི་ད་དཔེར་ན་དེ་ལ་བརྟེན་ནས་དེ་ནས་གཉིས་འཛིན་འམ་གཉིས་སུ་འཛིན་པའི་སྣང་བའམ་མ་རིག་པའི་གི་དེ་ལ་བརྟེན་ནས་དེ་ནས་དེ་དང་མཉམ་དུ་ལ་དུག་ལྔ་ཡི་གི་དེ་ནས་དེ་ཡང་དེ་འདུག་སེ་ནས་ཡོང་ནས་དེ་ནས་ཡོང་གི་ཡོད་རེད། ཨོ་དེ་འདྲས་བྱས་ནས་ཨ་ནི་དུག་ལྔ་གི་དེ་སོང་ཙང་ད་ཁྱེད་རང་ཚོ་གི་དཔེར་ན་དེ་གི་ག་ས་བར་དོ་ཐོས་གྲོལ་ཀློག་མྱོང་མཁན་ཚོ་གིས་ཧ་གོ་གི་རེད། དཔེར་ན་ཡེ་ཤེས་ཀྱི་ དེ་ནས་རང་མདངས་ཀྱི་འོད་དེ་དང་མཉམ་དུ་ལ། དེ་ནས་ཉོན་མོངས་པ་དུག་ལྔའི་གི་དེ་ནས་གི་མཚོན་བྱེད་ཀྱི་དེ་ནས་འོད་དེ་འདྲས་ཅིག་ཡོང་ནས། དེ་ནས་དེའི་གི་དེ་ནས་ཉོན་མོངས་པ་དུག་ལྔ་པོ་དེའི་གི་དེ་ནས་རྒྱུ་བྱས་ནས། ད་དེའི་གི་རྩ་བ་འདྲ་པོ་དེ་དེ་ནས་འགྲོ་བ་རིགས་དྲུག་གི་གནས་སུ་འཁྱམས་བྱེད་ཀྱི་ད་རྒྱུ་བྱེད་ཀྱི་ཡོད་རེད་བ། དེ་འདྲས་བྱས་ནས་དེ་ནས་དཔེར་ན་ཕྱག་ལ་ཡོང་གི་ཡོད་རེད། དེ་ནས་དེ་ལ་བརྟེན་ནས་དེ་སོང་ཙང་ད་ཡིན་ན་ཡང་སྐབས་དེ་ལ་སོ་སོའི་གི་ངོ་ཤེས་ཐུབ་ན། དང་དེ་ནས་མ་ཚད་པའི་གི་ཉོན་མོངས་པ་དུག་ལྔ་ཡི་གི་རང་མདངས་འོད་དེ་ཚོ་ཡིན་ན་ཡང་། དེ་ནས་སེམས་ཀྱི་གི་སྣང་བ་ལས་ལོགས་སུ་མ་གྱུར་པ་ཅིག་སོ་སོས་ཤེས་ཐུབ་པ་ཡིན་ན། དེ་ནི་ཞེ་དྲག་ཡག་པོ་རེད། དེ་ནི་དེ་ཤེས་མ་ཐུབ་པ་ཡིན་ན་དེ་ནི་འཁྲུལ་འགྲོ་གི་རེད། དེ་ལ་བརྟེན་ནས་ད་ལྟ་ངས་གི་ཁ་སང་ཡང་ནས་ཡང་དུ་བཤད་ཡ་དེ། དེ་ཁྱེད་རང་ཚོ་གི་དཔེར་ན་དེ་ག་ཟེར་བ་རེད། བར་དོ་ཐོས་གྲོལ་དེ། དེ་ནི་ཡང་ནས་ཡང་དུ་ཀློག་ཐུབ། དེ་གི་དེ་ནི་དོན་དེ་སོ་སོ་གི་རྒྱུད་ལ་འཇགས་ཐུབ་པ་ཡིན་ན་ཞེ་དྲག་ཕན་པ་ཡོད་རེད་ཟེར་ཡ་དེ་དོན་དག་དེ་རེད། དཔེར་ན། ངས་ཁྱེད་རང་ཚོ་ལ་ཁ་ཤས་ཀྱིས་ཁྱེད་རང་ཚོ་ལོ་རྒྱུས་དེ་གོ་ཡོད་ཀྱི་རེད། དེ་ནི་ཁ་ཤས་ཀྱིས་གོ་ཡོད་ཀྱི་མ་རེད། ད་ལྟ་དེ། སྔས་མ་རྒྱ་གར་གྱི་ཡུལ་དུ་ལ། དེ་ནས་སྤྲང་པོ་ཅིག་བྱུང་བ་རེད། ཧ་གོ་སོང་། སྤྲང་པོ་སྤྲང་པོ། དེ་ནས་དེ་ཁོ་རང་འདུག་སེ་བྱས་ནས་ད། སྤྲང་པོ་སོང་ཙང་དེ་ནས་དཔེར་ན་ཡུལ་ག་ས་ཁུལ་ལ་འཁྱམས་ནས་དེ་ནས་དེ་འདྲས་སུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྐབས་ཅིག་ལ། དེ་ནས་ཁོ་རང་དགོང་དག་ད་ཁང་པ་ཅིག་གི་བསྡད་ས་མེད་དུས་དེ་ནས་མིའི་ཁང་པ་དེ་འདྲས་ཀྱི་གཡབ་ཀྱི་འོག་ལ་བསྡད་ནས་དེ་འདྲས་སུ་བྱས་ནས་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་གི་སྐབས་སུ་ལ་དེ་ཁོ་རང་དེ་འདྲས་བསྡད་པའི་གི་སྐབས་ཀྱི་ཁང་པ་དེ་མི་ཅིག་ཤི་ནས། ཧ་གོ་སོང་ང་། མི་ཅིག་ཤི་ནས་དེ་ནས་མི་དེ་གི་ཤི་བའི་གི་མདུན་ལ་དེ་ནས་བར་དོ་ཐོས་གྲོལ་དེ་འདྲས་ཀློག་ནས། དེ་ནས་དེ་འདྲས་སུ་བྱས་ནས་ཡོད་རེད། དེ་ཡིན་དུས། དེ་ནས་དེའི་སྐབས་སུ་ལ་དེ་ནས་ཁོ་རང་གི་ཚིག་ཅིག་གོ་ནས། དེ་ནས་ཡི་དམ་གྱི་ལྷ་ཅིག་གི་མིང་ཅིག་གོ་ནས་དེ་ནས་འདུག་སེ་བྱས་པ་རེད། ཡིན་ན་ཡང་། དེ་ནས་དེའི་སྐབས་སུ་ལ་ཁོ་རང་གིས་ཧ་གོ་སོང་ང་། དོན་དག་གང་ཡིན་པ་དང་དེ་གང་ཟེར་གྱི་ཡོད་པ་དང་ཅིག་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ཁོ་ག་རེ་ཟེར་ན་ཁོ་སྤྲང་པོ་རེད། ད་འདུག་སེ་འཁྱམས་འགྲོ་གི་ཡོད། ངོ་སྤྲོད་བྱེད་མཁན་དེ་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་དེ་ཁོ་རང་དེའི་གི་ཚིག་དེ་གོ་བ་སོང་ཙང་དེའི་གི་ཁྱད་མཚར་པོ་འདྲ་པོ་བྱས་ནས་ཁོ་རང་གི་ད་rest of ཁོ་རང་གི་མི་ཚེ་དེ་གི་ཚེ་རིང་ཚེ་ལ་དེ་དེ་ཤ་ཅིག་ཚིག་དེ་སྐྱོར་ནས་དོན་དག་ཤེས་ཀྱི་ཡོད་མ་རེད། འདུག་སེ་སྐྱོར་ནས་ཕྱིན་པ་རེད། དེ་ནས་ཁོ་རང་ཤི་བ་རེད། སྤྲང་པོ་ཤི་བའི་སྐབས་སུ་ལ་དེ་ནས་ད་ཁོ་རང་བར་དོ་དེ་ཚོ་རིམ་པས་རིམ་པས་ཀྱི་འཕྲང་དེ་ཚོ་དེ་ནས་འདུག་སེ་བྱས་ནས་འགྲོ་འགྲོ་དུས། དེ་ནས་དང་པོའི་སྐབས་སུ་ལ་བར་དོ་དང་པོ་ངོ་མ་ཤེས། དེ་ནས་གཉིས་པའི་སྐབས་སུ་ལ་དེ་ནས་ལྷ་འདྲ་མི་འདྲ་དེ་འདྲ་ག་འདྲས་བྱས་ནས་ངོ་མ་ཤེས་ནས། དེ་ནས་ཡིན་ན་ཡང་དེ་ནས་ལྷ་རིམ་པས་ཀྱི་ཤར་ཡོང་དུས་ད་ལྟ་ཁོ་རང་གི་ད་དོན་དག་ཧ་མ་གོ་ནས་འགྲངས་བསྡད་ཡག་གི་ལྷ་ཞིག་ཐུག་པ་རེད་བ། དེའི་སྐབས་སུ་ལ་སླེབས་དུས། ཨ་ནི་ལམ་སང་ད་དཔེར་ན་ཁོ་རང་སོང་ཙང་དེའི་གི་སྟོབས་ལ་བརྟེན་ནས་དེ་ནས་ངོ་ཤེས་ཐུབ་པ་ཅིག་བྱུང་བ་རེད། ཧ་གོ་སོང་ང་། ངོ་ཤེས་ཐུབ། བར་དོར་ངོ་ཤེས་ནས་དེ་ཁོ་རང་དཔེར་ན་ག་ཟེར་བ་རེད། གྲོལ་ཐུབ་པ་ཅིག་བྱུང་བ་རེད། དེ་འདྲས་ཡིན་དུས་དེ་ནས་དཔེར་ན་ཤི་བའི་གི་གནས་སྐབས་ཀྱི་བར་དོའི་གནས་སྐབས་ཀྱི་སེམས་དེ་ཕྱོགས་གཅིག་ནས་དེ་ནས་རྦད་དེ་ག་ཟེར་བ་རེད། དངོས་སུ་ད་ལྟའི་གི་ང་རང་ཚོ་གི་ལུས་ནང་བཞིན་གྱི་མེད་པ་ལ་བརྟེན་ནས་བར་དོའི་གི་རྣམ་ཤེས་ཟེར་དུས་རྦད་དེ་ཧ་ཅང་གི་ཁྱག་གི་ཁྱུག་གི་ཁྲག་གི་ཁྲུག་གི་ཅིག་བརྩི་གི་ཡོད་རེད་དེ། ཕྱོགས་གཅིག་ནས་དེ་ནི་དེའི་སྐབས་ཀྱི་རྣམ་ཤེས་དེ་དེ་ནི་རྦད་དེ་ད་ལྟ་ང་རང་ཚོ་གི་འཇིག་རྟེན་གྱི་ཁམས་ཀྱི་རང་གི་སེམས་ཀྱི་དེ་འདྲ་གི་དཔེར་ན་ཕྱིའི་གི་དེ་ནི་དཔེར་ན་དངོས་པོ་ལ་སོགས་དེ་འདྲའི་གི་ཐོག་ནས་རྣམ་གཡེང་མེད་པ་ནི་ཧ་ཅང་གི་རིག་པ་དེ་གསལ་ཞིང་དྭངས་པ། དེ་ནི་ལྷག་པར་དུ་དེ་ནི་བར་དོ་དང་པོ་གཉིས་གནས་སྐབས་སུ་ལ་དཔེར་ན་སེམས་ཁོ་རང་གི་གནས་ལུགས་དེ་ངོ་བོ་ངང་གནས་ཡོང་དུས་ཧ་ཅང་གི་གསལ་ཐུབ་པ། ཨ་ནི་དཔེར་ན་ལམ་སང་ད་ག་རང་ངོ་ཤེས་ཐུབ་པ་ཅིག་ཡོང་གི་ཡོད་རེད། ཨོ་དེ་འདྲས་རེད། དེ་འདྲས་ལ་བརྟེན་ནས་དེ་ནས་དེ་སོང་ཙང་དེ་ནས་དཔེར་ན་ད་མདོར་ན་དེ་ནས་ང་རང་ཚོའི་ད་ལྟའི་གི་དེ་ནས་དུས་རྒྱུན་དུ་གི་ང་རང་ཚོ་ད་ལྟའི་གི་མི་ཚེ་འདི་ལས་ཀྱང་ཨ་ནི་ཞེ་དྲག་གི་གོ་སྐབས་དང་མ་སོང་བ་ཆེ་བ་ཡོད་རེད། དེ་འདྲས་ལ་བརྟེན་ནས་དེ་ནས་བར་དོ་ཐོས་གྲོལ་འདི་དེ་ནས་རྦད་དེ་ག་ཟེར་དགོས་རེད། དཔེར་ན་ང་རང་ཚོ་གསང་སྔགས་ཀྱི་སྐབས་སུ་གསུངས་ནས་དེ་ནས་རྦད་དེ་ཆོས་ཐམས་ཅད་ཀྱི་རྩ་བའམ་སྙིང་པོ་ལྟ་བུ། ཨ་ནི་དངོས་གནས་ཀྱི་ད་ག་ཟེར་དགོས་རེད། ལམ་གྱི་ནང་ནས་ཆ་བཞག་པ་ཡིན་ན་ཡང་སྤྱིར་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་དེ་ཧ་ཅང་གི་དེ་ནས་ཟབ་པོ་དང་མྱུར་པོ་དང་ད་ཌི་རེཀ་ཞེ་པོ་ཅིག་རེད། དེ་ནས་དེའི་ནང་ནས་ཀྱང་ དེ་ནས་བར་དོའི་གི་ཐོས་གྲོལ་གྱི་དེ་ག་ཟེར་དགོས་རེད། དེ་ནས་དངོས་གནས་ཀྱི་དེ་རྦད་དེ་གྲོལ་ལམ། དེ་ནས་སོ་སོ་གི་དེ་ནས་ད་ང་རང་ཚོ་ད་ལྟ་བཤད་ཡ་དེ་རེད། སྐད་ཅིག་གཅིག་གི་བྱེ་བྲག་སྐད་ཅིག་གཅིག་གི་བྱེ་བྲག་ཅེས་གཞན་དག་གང་ཡང་གསུང་གི་ཡོད་མ་རེད། དེ་ནས་དཔེར་ན་ད་ལྟ་འདྲ་བོ་ཅིག་ཡིན་ན། ད་ལྟ་ང་རང་ཚོ་སྐབས་དེ་ལ་དཔེར་ན་ལུས་རྟེན་འདིའི་སྐབས་འདྲ་བོ་ཅིག་ཡིན་ན། དཔེར་ན་ད་བླ་མས་ཀྱི་འདུག་སེ་བྱས་ནས་ཕྱག་ཆེན་གྱི་ངོ་སྤྲོད་བྱས་ནས། དེ་ནས་དཔེར་ན་ཕྱག་རྒྱ་ཆེན་པོ་ལ་ཡང་ཨ་ནི་དངོས་གནས་བཤད་པ་ཡིན་ན་ཕྱག་རྒྱ་ཆེན་པོ་ལ་དེ་ནས་གཞི་ལམ་འབྲས་བུ་བྱས་ནས་དཔེར་ན་ཁོ་རང་ཆ་ཚང་ཅིག་ད་མ་སོང་ན་དཔེར་ན་མུ་ནེ་ཡར་བྱས་ནས་དེ་ནས་མཐར་ཐུག་མངོན་པར་རྫོགས་པའི་སངས་མ་རྒྱས་ཀྱི་བར་དུ་ལ་ཆ་ཚང་ཅིག་ཡོད་པ་རེད། ཁ་ཤས་ཀྱིས་ད་དཔེར་ན་བསམ་ན་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ལམ་འདྲ་པོ་ཅིག་ཁོ་ན་ལ་ཟེར་གྱི་ཡོད་རེད་དེ་མ་རེད། ཕྱག་རྒྱ་ཆེན་པོ་ལ་གཞི་ཡི་ཕྱག་རྒྱ་ཆེན་པོ། ལམ་གྱི་ཕྱག་རྒྱ་ཆེན་པོ། འབྲས་བུའི་ཕྱག་རྒྱ་ཆེན་པོ་ཟེར་ནས་ཕྱག་རྒྱ་ཆེན་པོ་ཁོ་རང་རང་ལ་དེ་ཡིན་པས་མ་ཚད། ད་དཔེར་ན་ང་རང་ཚོ་གྲོལ་ལམ་ད་ཕྱག་རྒྱ་ཆེན་པོ་ཟེར་དུས་དེ་ནས་དཔེ་དེ་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ལ་དེ་ནས་ལམ་གྱི་གཙོ་བོ་གཅིག་ད་ཕྱག་རྒྱ་ཆེན་པོ་ལ་བཞག་གི་ཡོད་རེད། ཧ་གོ་སོང་ང་། དེ་འདྲས་ཟེར་རེད། ད་ག་ལ་སླེབས་སོང་ཟེར་རེད་ལ། ད་འོ་ཁྱེད་དེ་སོང་ད། Where was I? ང་རང་ང་རང་ལ་ངས་འདྲ་ཤེས་སོང་། འོ་དེ་འདྲས་ཟེར་རེད། དེ་ནས་དེ་ཡིན་དུས་དེ་སོང་ཙང་དེ་ནས་ཡོད་རེད། དེ་ནས་དཔེར་ན། ད་ང་རང་ཚོ་སྐད་ཅིག་གཅིག་གི་བྱེ་བྲག་ཅིག་སྐད་ཅིག་གཅིག་གི་རྫོགས་སངས་རྒྱས་ཟེར་ཡག་གི་ད་ང་རང་ཚོ་གསོན་པོའི་གི་གནས་སྐབས་འདྲ་པོ་ཅིག་ཡིན་ན། དེ་ནས་སོ་སོའི་གི་ད་དཔེར་ན་དད་པ་དང་མོས་གུས་ད་ཡིད་ཆེས་ཡོད་པའི་གི་བླ་མ་ད་ཅིག་གི་དྲུང་ནས་དེ་ནས་སོ་སོའི་གི་ད་དངོས་གནས་གི་འདི་ཁྱེད་ཀྱིས་ཡག་པོ་ཞིག་གསུངས་ཨ། དད་པ་དང་མོས་གུས་ཡིད་ཆེས་ཡོད་པའི་གི་དེ་ནས་བླ་མ་ཅིག་གི་མདུན་ནས་དེ་ནས་སོ་སོའི་གི་རྩ་བའི་བླ་མའི་མདུན་ནས་དེ་ནས་དངོས་གནས་གི་ཕྱག་རྒྱ་ཆེན་པོའམ་ད་སེམས་ཀྱི་གི་གནས་ལུགས་གི་དེ་ནས་ཁྲིད་ཧ་གོ་སོང་ང་། ཟབ་མོ་ཐོབ་ནས། དེ་ནས་ཐོབ་ནས་དཔེར་ན་སོ་སོའི་གི་ངོ་ཤེས་པ། ད་ངོ་སྤྲོད་དུ་མ་སོང་ན་ཐོབ་ཡོང་དུས་ངོ་ཙམ་གྱིས་འཕྲོད་པ་ཡིན་ན་ཡང་། དེ་ནས་ད་ག་ལམ་སང་ལ་ངོ་འཕྲོད་པ་ཙམ་གྱིས་གའམ་ངོ་ཤེས་པ་ཙམ་གྱིས་གི་གྲོལ་ཐུབ་ཟེར་ཡ་དེ་ཞེ་དྲག་དཀའ་ལས་ཁག་པོ་རེད། ག་རེ་རེད་ཟེར་ན། ཧ་གོ་སོང་ང་། ངོ་ཤེས་པ་ཙམ་ཡིན་ན་ཡང་། དེ་ནས་གཞི་ནས་སོ་སོའི་གི་དེ་ནས་སྒོམ་ནས། དེ་ནས་རིམ་གྱིས་ཀྱི་དེ་ནས་ངོ་ཤེས་པ་དེ་དང་པོ་དེ་ནས་དཔེར་ན་རྩལ་དུ་མ་སོང་ན་སྦྱངས་ནས་དེ་ནས་རིམ་པས་ཀྱི་དེ་ནས་དེ་ལ་བརྟན་པ་ཐོབ། དེ་ནས་དེ་འདྲས་བྱས་ནས་དེ་ནས་རིམ་པས་རིམ་པས་རིམ་པས་ཀྱི་ད་ས་དང་ལམ་རིམ་པས་ཀྱི་བགྲོད་ནས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། དཔེར་ན་ལམ་ཟབ་པོ་རེད། དཔེར་ན་གྲོལ་ཐུབ་ཀྱི་ཡོད་རེད། ལུས་ཚེ་གཅིག་གྲོལ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲས་སུ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ད་དཔེར་ན་བར་དོའི་གནས་སྐབས་འདྲ་པོ་ཅིག་ཡིན་ན། དེ་ནས་སོ་སོའི་གི་སྐབས་དེ་ལ་ངོ་ཤེས་ཐུབ་པ་ཡིན་ན། དེ་ནས་དཔེར་ན་ངོ་ཤེས་ཐུབ་ནས་ཡང་བསྐྱར་དཔེར་ན་ད་ང་རང་ཚོ་དེ་ནས་ཕར་འཁྲུལ་ཟེར་ཡག་གི་དང་ཡང་བསྐྱར་ད་ག་ཟེར་བ་རེད། བརྟན་པ་ཐོབ་ཟེར་དེ་འདྲ་གང་ཡོད་མ་རེད། ཁོ་རང་དཔེར་ན་དེ་ནས་གྲོལ་བ་ཡིན་ན་གྲོལ་རྗེས་མ་ཁོ་རང་གྲོལ་འགྲོ་གི་ཡོད་རེད་མ་གཏོགས་གང་ཡང་ཡོད་མ་རེད། དཔེར་ན་ད་ལྟ་ང་རང་ཚོའི་ད་ལྟའི་གནས་སྐབས་འདྲ་པོ་ཅིག་ཡིན་ན་དེ་ནས་དཔེར་ན། མེ་ཌི་ཊེ་ཤན་གྱི་གནས་སྐབས་དང་པོ་སི་ཊི་མེ་ཌི་ཊེ་ཤན་ཟེར་ཡག་གི་དབྱེ་བ་ཡོད་རེད་པ། དེ་བྱས་ཙང་མཉམ་བཞག་གི་སྐབས་སུ་ལ་ཡོང་གི་ཡོད་རེད་དེ། ཡིན་ན་ཡང་རྗེས་ཐོབ་ཀྱི་སྐབས་སུ་ལ་དེ་ནི་བཞག་མ་ཐུབ་པ། བརྟན་པ་ཁོ་རང་མཐར་ཐུག་གི་བརྟན་པ་དེ་མ་ཐོབ་བར་དུ་ད་དེ་ལ་བརྟེན་ནས་དེ་དཔེར་ན་ང་རང་ཚོ་ད་ཕྱག་རྒྱ་ཆེན་པོ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་དེ་ནི་རྣལ་འབྱོར་བཞི་གསུམ་12་བྱས་ནས། དེ་ནས་ནང་གསེས་ཀྱི་དབྱེ་བ་མང་པོ་ཅིག་བཞག་ཡོད་རེད་པ། དེ་ནས་དང་པོ་རྩེ་གཅིག་སྤྲོས་བྲལ། དེ་ནས་རོ་གཅིག་སྒོམ་མེད་ཟེར་ནས་དེ་ནས་དེ་རེ་རེ་ལ་ནང་གསེས་ཀྱི་དབྱེ་བ་དེ་རིམ་པས་རིམ་པས་ཀྱི་བརྟན་པ་ཐོབ་ནས་འདུག་སེ་བྱས་ཡོང་དུས་དེ་ནས་ཡོང་གི་ཡོད་རེད། ཡིན་ན་ཡང་དེ་ཡོང་མ་ཐུབ་པ་རེད། ཧྥ་རྒྱས་མ་ཐུབ་པ་རེད་ཟེར་བ་མ་ཏན་ཏན་རྒྱས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་དཔེར་ན་བར་དོ་འདྲ་པོ་ཅིག་ཡིན་ན་དེ་ངོ་ཤེས་པ་དང་གྲོལ་བ་དུས་མཉམ་རེད། ཧ་གོ་སོང་། དེ་ལ་བརྟེན་ནས་དེ་ནས་བར་དོ་གི་ཆོས་དེ་ཧ་ཅང་གི་ཟབ་པོ་དང་མྱུར་པོ་དང་། དེ་ནས་རྦད་དེ་གསང་སྔགས་རྡོ་རྗེ་ཁྱེད་ད་ཕྱིན་དེ་ཟེར་རྒྱུ་ལྷག་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་དཔེར་ན་མྱུར་བ་དེ་ནང་ནས་ཀྱང་དེ་ནས་རྦད་དེ་མྱུར་ཤོས་འདྲ་པོ་དེ་རེད་ད། དེ་འདྲས་རེད། དེ་ནས་དེ་འདྲས་ལ་བརྟེན་ནས་ད་འོ་ད་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་དེ་ནས་ཧ་ཅང་གི་དེ་ནས་བར་དོའི་ཆོས་དེ་ཨ་ནི་ཧ་ཅང་གི་དེ་ནས་ཟབ་པོ་ཞེ་དྲག་རེད་གསུངས་ནས། དེ་ནས་ཟབ་པོ་དང་མྱུར་པོ་and དེ་འདྲས་ཡིན་དུས་དེ་ནས་ཁྱེད་རང་ཚོ་དུས་དང་རྣམ་པ་ཀུན་ཏུ་ལ་དེ་ནས་དེ་སྦྱང་ཐུབ་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ད་དེ་རེད། དེ་ནས་དེ་ངོ་མ་ཤེས་ན། དེ་ངོ་མ་ཤེས་དུས་དེ་ནས་ད་བར་དོ་གསུམ་པ་ཨ་ནི་དེ་ ཡོང་གི་ཡོད་རེད། དེ་ནི་བར་དོ་གསུམ་པ་དེ་གཙོ་བོ་དེ་སྲིད་པ་བར་དོ་ཟེར་ནས་དེ་བཤད་ཀྱི་ཡོད་རེད། དེ་གང་ཟེར་གྱི་ཡོད་རེད་ཟེར་ན། ངོ་འཕྲོད་མ་ཐུབ་དུས་དེ་ནི་དེ་ལ་བརྟེན་ནས་དེ་ནི་སོ་སོའི་གི་དེ་ནི་དེ་ལས་གཅིག་ཏུ་མ་སོང་ན་གཉིས་དུ་མ་སོང་ན་ད་ངོ་ཤེས་ཐུབ་པ་ཡིན་ན་དེ་ཡི་དམ་གྱི་ལྷ་དེ་དང་སངས་རྒྱས་ཀྱི་ཡོད་རེད། ངོ་ཤེས་མ་ཐུབ་དུས་ཁོ་རང་མ་དག་པའི་གི་སྣང་བ་དེ་ཤུགས་ཆེ་གི་ཡོད་རེད། དེ་སོང་ཙང་དེ་ནི་དང་པོའི་གི་སྐབས་སུ་ལ་དེ་ནི་སོ་སོའི་གི་ད་ལྟ་གསོན་པོ་ཡིན་པའི་གི་སྣང་བ་འདྲ་པོ་ཤར་ནས་ཅིག་ད་ལྟ་ང་རང་ཚོ་བསྡད་བསྡད་པའི་གི་སྣང་བ་འདྲ་པོ་ཤར། དང་པོ་སྔས་དང་པོ་དེ་ལ་སོ་སོ་ཤི་བ་ཡིན་པ་དེ་ཨེག་སེབ་བྱེད་མ་ཐུབ་པ་བྱས། ཧ་གོ་སོང་ང་། བྱས་ནས་དེ་ནས་ཅིག་གསོན་པོ་ཡིན་པའི་གི་སྣང་བ་ཤར། དེ་ནས་སོ་སོའི་གི་དུས་རྒྱུན་གསོན་པོའི་གནས་སྐབས་སུ་ཡོད་པའི་གི་ངོ་ཤེས་དང་གྲོགས་པོ་དང་དེ་ཚོའི་རྩ་ལ་འགྲོ་བའི་གི་སྣང་བ་ཤར། ད་མདོར་ན་དེ་ཚོ་བྱས་ཡོང་དུས་དེ་ནས་སེམས་ལ་སྡུག་བསྔལ་རྣམ་པ་སྣ་ཚོགས་པ་སྐྱེ། དེ་འདྲས་སུ་བྱས། དེ་ནས་ད་དུང་སོ་སོའི་གི་དེ་ལ་འབད་རྩོལ་བསམ་གྱིས་མི་ཁྱབ་པ་བྱས། ད་དུང་མི་བྱེད་དུས་དེ་ནས་ཅིག་ཏན་ཏན་ང་ཅིག་ཆགས་འདུག་བསམ་པའི་གི་དེ་ནས་སེམས་ལ་དངངས་སྐྲག་དྲག་པོ་སྐྱེ། དེ་འདྲས་སུ་བྱས་ནས་དེ་ནས་སྐྱེས་ནས་དེ་ནས་རིམ་གྱིས་ཀྱི་ད་སོ་སོའི་གི་དངོས་གནས་ད་ང་ཤི་ཟིན་མཁན་དེ་ཆགས་པ་འདྲ་བསམ་ནས། ད་ཁྱེད་རང་ཚོས་དེབ་དེ་ཚོ་ནས་ཀློག་ཡོད་ན་ཧ་གོ་གི་རེད། དེ་ནས་སོ་སོས་སོ་སོའི་གི་དྲི་མ་མཐོང་གི་འདུག་པས་ལྟ་ཡག་འདྲ་པོ་དང་། དེ་ནས་བྱེ་མའི་གི་སྟེང་དུ་རྐང་རྗེས་བཞག་ནས་མཐོང་རྒྱུ་འདུག་པས་ལྟ་ཡག་འདྲ་པོ། ད་དེ་འདྲའི་གི་འདྲ་མི་འདྲ་བྱས་ནས། ད་ཡིན་ན་ཡང་དེའི་སྐབས་སུ་ལ་སོ་སོའི་གི་སེམས་ཀྱིས་བཟོས་བཞག་པའི་གི་ཡིད་ཀྱི་ལུས་ཟེར་ཡག་ཅིག་ད་སོ་སོ་བག་ཆགས་ཀྱི་ལུས་ཅིག་ཡོད་རེད། དེ་ཡིན་ན་ཡང་དངོས་སུ་གི་ད་ལྟ་ང་རང་ཚོ་གི་སྒྱུ་ལུས་ཤ་ཁྲག་ལས་གྲུབ་པའི་གི་ཡོད་མ་རེད། ཡིན་ན་ཡང་ད་ང་ཡིན་བསམ་པ་ཅིག་བྱས། དེ་ནས་རིམ་གྱིས་ད་སོ་སོ་ཤི་འདུག་བསམ་པ་དེ་ཡིན་དུས། དེ་ནས་རྦད་དེ་དངངས་སྐྲག་དང་འཇིགས་སྐྲག་དྲག་པོ་ཞིག་སྐྱེས་ནས། དེ་ནས་སྐྱེ་བ་ཅིག་ལེན་དགོས་ཀྱི་འདུག་བསམ་དེ་འདྲས་ཡོང་གི་ཡོད་རེད། ད་ངས་སྒྲུང་འདི་མ་ཟིན་ན་རིམ་པས་ཤེས་ཡོང་། དེ་ད་རྦད་དེ་གང་ཡིན་ན་དཔེར་ན་ཤི་ཚར་དུས་ད་གང་ཡང་ཡོད་མ་རེད་བསམ་ནས། ད་དངོས་གནས་ཀྱི་སེམས་ཀྱི་ག་ཚོད་རེད། སེམས་ཁོ་རང་གི་གནས་ལུགས་ད་ཁོ་རང་དུས་དང་རྣམ་པ་ཁོ་རང་ད་དེའི་སྐབས་སུ་ལ་དེ་འདྲའི་བསམ་བསྡད་མཁན་ཁོ་རང་སེམས་རེད་བ། ཡིན་ན་ཡང་དེ་ནས་སོ་སོའི་བསམ་བློ་བཏང་ཤེས་པ་ཡིན་ན། ཨ་ནི་དེའི་སྐབས་སུ་ལ་ཡང་དཔེར་ན་སེམས་ཀྱི་དེ་འདྲས་སུ་འཁྲུལ་བསྡད་ཀྱི་ཡོད་རེད་དེ། དཔེར་ན་ད་ལྟ་ང་ཚོ་བཤད་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་འཁྲུལ་གྱི་ཡོད་རེད་དེ། ཡིན་ན་ཡང་བདེ་བར་གཤེགས་པའི་སྙིང་པོའམ་སེམས་ཀྱི་གནས་ལུགས་དེ་ད་ལྟ་རང་ང་རང་ཚོ་གི་དཔེར་ན་ངོ་ཤེས་ཐུབ་ན་ད་ལྟ་རང་ཡོད་རེད་བ། དེ་ནང་བཞིན་གྱི་དཔེར་ན་བར་དོའི་གནས་སྐབས་འདྲ་པོ་ཞིག་ད་དེ་གི་སྲིད་པ་བར་དོའི་གི་གནས་སྐབས་ལ་དཔེར་ན་དེ་འདྲས་སུ་འཁྲུལ་གྱི་ཡོད་རེད་དེ། ཡིན་ན་ཡང་སེམས་ཁོ་རང་རང་དཔེར་ན་ངོ་བོ་དེ་འཁྲུལ་ཡོད་མ་རེད། ད་ག་རང་ཡོད་རེད། དེ་དུས་ངོ་ཤེས་ཐུབ་ན་འགྲིག་གི་ཡོད་རེད། དེ་ནས་དེ་ངོ་ཤེས་མ་ཐུབ། དེ་ནས་ཞེ་པོ་ཅིག་སོ་སོ་གི་ད་ག་པར་འགྲོ་འདི་འགྲོ་མེད་པ་ཅིག་བརླག་སོང་བསམ་པ་ཅིག་བྱུང་ནས། དེ་ནས་སྐྱེ་བ་ད་ཅིག་ཡང་བསྐྱར་ཅིག་ལེན་དགོས་ཀྱི་འདུག་ད་འགྲོ་ས་ཅིག་དགོས་ཀྱི་འདུག་བསམ་པའི་གི་དེ་ནས་ལས་ཀྱི་དབང་གིས་དེའི་རྟོག་པ་དེ་སྐྱེས་ནས། ཧ་གོ་སོང་ང་། ད་སྲིད་པ་ལེན་ཡག་གི་རྟོག་པ་དེ་སྐྱེས་ནས། དེ་ནས་སོ་སོའི་གི་ད་སྐྱེ་བ་རྗེས་མའི་གི་དེ་ནས་བག་ཆགས་དེ་ཚོ་རིམ་པས་རིམ་པས་རིམ་པས་གི་ཤར་གྱི་ཡོད་རེད། ལས་ཀྱི་བག་ཆགས་ལ། དེ་དང་དེ་ནས་མ་ཚད་པའི་སེམས་ཁོ་རང་གི་འཛིན་པའམ་དེ་གི་སྐྱེ་བ་རྗེས་མ་ལེན་དགོས་བསམ་པའི་གི་ད་བག་ཆགས་ཅིག་ཡོད་རེད་བ། འཛིན་པ་དེ་དང་དེ་ནས་ད་སྐྱེ་བ་སྔ་མའི་གི་ལས་ཀྱི་བག་ཆགས་དང་དེ་གཉིས་བསྡོམས་ཡོང་དུས། དེ་ནས་རིམ་གྱིས་གི་སྐྱེ་བ་རྗེས་མའི་གི་སོ་སོ་ག་པར་ལེན་དགོས་ཀྱི་ཡོད་ན་དེའི་གི་དེ་ནས་རིམ་པས་བག་ཆགས་དེ་ཚོ་ཤར། སྔ་མའི་གི་བག་ཆགས་སྐྱེ་བ་སྔ་མའི་བག་ཆགས་དེ་ཚོ་རིམ་གྱིས་ཕར་ཡལ། དེ་ནས་འདུག་སེ་ཤར་ཡོང་གི་ཡོད་རེད། ཨོ་དེ་འདྲས་རེད། དེ་ནས་དེ་རེད་དེ་ད་རེད། ཡིན་ན་ཡང་དེ་ནས་དེའི་སྐབས་སུ་ལ་དཔེར་ན་ད་ལྟ་ང་རང་ཚོ་གི་ད་ལྟའི་གི་སྐབས་ནང་བཞིན་གྱི་དེ་ནས་རྦད་དེ་དཔེར་ན་འཁྲུལ་སྣང་འཁྲུལ་པའི་གི་སྣང་བ་ཡོད་རེད། དེ་ནས་དཔེར་ན་དང་པོ་བར་དོ་དང་པོའི་གཉིས་ཀྱི་གནས་སྐབས་འདྲ་པོ་དག་པའི་གི་སྣང་བ་ཤུགས་ཆེན་པོ་ཡོད་མ་རེད། མ་དག་པའི་སྣང་བ་དེ་ཤུགས་ཆེ་གི་ཡོད་རེད། དེ་སོང་ཙང་དེ་ནས་དེའི་སྒང་ལ་བར་དོའི་གི་རྣམ་ཤེས་ཟེར་ཡ་དེ་ངོ་མ་དེ་ད་དེའི་སྐབས་སུ་ཟེར་གི་ཡོད་རེད། དངངས་སྐྲག་འཇིགས་སྐྲག་དང་དེ་ནས་རྦད་དེ་ཚ་གི་ཚི་གི་བྱས་ནས་བརྟན་པོ་མེད་པ་ཅིག་ཡིན་དུས། དེ་ནས་ངོ་ཤེས་ཐུབ་ཡ་ཞེ་དྲག་གི་དཀའ་ལས་ཁག་པོ་རེད། ད་དང་པོ་གཉིས་སྐབས་སུ་ཤེས་མ་ཐུབ་ན་དེའི་སྐབས་སུ་ཤེས་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་དེ་ནི་སོ་སོའི་གི་ཐབས་ཤེས་མེད་པ་མ་རེད། གོ་སྐབས་མེད་པ་མ་རེད། དེ་བྱེད་ཡ་དེ་དེ་འདྲས་རེད། ཨོ་ཡ་ད་དྲི་བ་ཡོད་པས། Any questions? First stage is liberation of Dharmakaya, second is liberation of Sambhogakaya, and Nirmanakaya. They are all the same, just the names. The difference in quality. Liberating different stages. མ་གཞི་སྤྱིར་བཏང་གི་སྐུ་གསུམ་དེ། དཔེར་ན་སྐུ་གསུམ་དེ་འདུ་འབྲལ་མེད་པ་རེད། ཆོས་སྐུ་ཡིན་ན། དེ་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཀ་དེ་ག་འཛོམས་དགོས་ཀྱི་ཡོད་རེད། ལོངས་སྐུ་ཡིན་ན་ཡང་འཛོམས་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་དེ་གཙོ་བོ་དེ་བཤད་ཡ་དེ་ཡི་དེ་ནས་རྟོགས་བྱའི་ཆ་ནས་བཤད་པ་རེད། ཧ་གོ་སོང་ང་། དངོས་གནས་ཀྱི་ཆོས་སྐུ་རྟོགས་པ་ཡིན་ན། དེ་ནས་དེ་ལ་ལོངས་སྐུ་དང་སྤྲུལ་སྐུ་གང་ག་ཚང་གི་ཡོད་རེད། ཡིན་ན་ཡང་ད་ལྟའི་དེ་གཙོ་བོ་ད་དཔེར་ན་མཐར་ཐུག་གི་འབྲས་བུ་རྟོགས་མ་རྟོགས་ཀྱི་ཆ་ནས་བྱས་ནས་དབྱེ་བ་བཤད་ཡོང་གི་ཡོད་རེད་ཡ། Rinpoche, would you describe it a little further, the The distractions we'll face in the first stage, you know, the distractions that will challenge us in the first stage of the Dharma. ད་བར་དོ་དང་པོའི་སྐབས་སུ་ལ། ཁོང་དང་པོ་ཟེར་བ། དང་པོའི་སྐབས་སུ་ལ་དམིགས་བསལ་གྱི་distractions་འདི་གང་ཡོད་མ་རེད། ཧ་གོ་སོང་ང་། འདི་སུ་ཡོད་མ་རེད། ཡིན་ན་ཡང་ངས་ད་ལྟ་ཁ་སང་ལབ་པ་ནང་བཞིན་གྱི་དཔེར་ན་དེའི་སྐབས་སུ་ལ་ཨ་ནི་སེམས་ཁོ་རང་གི་ངོ་བོ་རང་བཞིན་སྟོང་པའི་དེ་ཨ་ནི་ཡོང་གི་ཡོད་རེད། ཨ་ནི་སྟོང་པ་དེ་ཉམས་སུ་མྱོང་གི་ཡོད་སོང་ང་། དཔེར་ན་གསལ་བ་དེ་སྟོང་པ་ལོགས་སུ་གྱུར་པ་ཡོད་མ་རེད། སྟོང་པའི་ངང་ནས་སེམས་ཁོ་རང་གི་རྣམ་པ་གསལ་བ་ཅིག་ད་དེ་ངོ་ཤེས་ཡོང་དུས་སྟོང་པ་དེ་ཧ་གོ་བ་དེ་ཁོ་རང་གསལ་བ་རེད་བ། ཧ་གོ་སོང་། དེ་བྱས་ཡོང་དུས་དེ་ཡོད་མ་རེད། Distraction་ཟེར་ནས་ད་དེ་གང་སྟོང་སང་ངེ་བར་ཕར་འཐོམ་འགྲོ་གི་ཡོད་རེད། ངོ་ཤེས་ཐུབ་པ་ཡིན་ན་དེ་ནི་འདུག་སེ་མར་ཟག་ཡོང་བའི་སྐབས་སུ་ལ་ཚོར་བ་བདེ་བ་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྱེད་དགོས་རེད། ངོ་ཤེས་འགྲོ་རེད། དཔེར་ན་ད་ཐག་རིང་པོ་ནས་འདུག་སེ་མར་ཟག་འོང་དུས་དངངས་སྐྲག་ཅིག་ཡོད་རེད་དེ། ཡིན་ནའི་ཚོར་བ་བདེ་བ་ཅིག་ཡོད་རེད། ངོ་ཤེས་ཐུབ་ན། ཨ་ལེ། So at the ཁྱོད་ད་ལྟ་གོ་ལ་མ་ངོ་མ་ཤེས་ན་ཟེར་ཡིན་གོ། དེ་ནི་དཔེར་ན་ཁོ་སྟོང་པ་རེད་ཡོང་དུས་དེ་ནི་བྲག་མཐོན་པོ་གཅིག་ག་མར་གཡུག་བཞག་པ་ནང་བཞིན་ཅིག་དེ་ནག་འཐོམ་མེ་བུད་འགྲོ་གི་ཡོད་རེད་བ། དེ་ནི་དེའི་སྐབས་སུ་ལ་སེམས་རང་བཞིན་སྟོང་པ་ཡིན་པ་དེ་དེ་ནི་ཉམས་ལེན་ད་ལྟའི་ཉམས་ལེན་དེ་ནི་ངོ་ཤེས་ཐུབ་པ་ཡིན་ན། ཨ་ནི་ངོ་དཔེར་ན་སྟོང་པ་དེའི་ངང་ནས་དེ་ནི་ངོ་ཤེས་པ་རང་རིག་པ་ཟེར་དུས་གསལ་བ་དང་བཅས་ཟུང་འཇུག་བྱས་འདི་དེ་ངས་དཔེ་བཞག་ཡ་དེ་ཡིན་ན་མ་དེ་ནི་ང་ཚོ་རོ་ལ་ཁོ་སི་མ་བྱུང་སྐྱིད་པོ་འདྲ་ཞིག་འདུག་ཨ། ད་དེ་ལ་གཅིག་པ་ད་གང་ཡོད་མ་རེད་དེ་ཡིན་ནས། ཡིན་ན་ཡང་དེ་ངས་ད་ག་དཔེ་བཞག་མ་གཏོགས་དེའི་གི་སེམས་ཀྱི་གནས་ལུགས་སྐབས་དེ་དང་དེ་འདྲའི་ཁང་པའི་ཐོག་གི་ཀ་ནས་མར་ཟག་པ་དེ་གཉིས་ཁོ་གཉིས་འདྲ་ཡ་ད་ཟག་ནི་ཡོད་མ་རེད། དཔེར་ན་ཡིན་ན་ཡང་ད་ག་དཔེ་འདྲ་བ་ཞིག་དེ། ཡིན་ནའང་ང་རོ་ལ་ཁོ་སི་ཊར་དགའ་པོ་ཞེ་དྲག་ཡོད། The experience, oh. ང་རོ་ལ་ཁོ་སི་ཊར་འགྲོ་ཡ་དཔེ་དགའ་པོ་ཡོད། ག་འདྲ། I like to go into the roller coaster. Oh, roller coaster. Okay. So this one, I think, important point is that if you have a practice in this lifetime, and then the moment that you experience of the shunyata, and then it's what we call self-knowing, means then you are able to understand the nature of mind. That is really the clarity of mind. So it doesn't really go just empty or black. Yeah. On the death process, and there are many other Tibetan texts on the death process, and I just wondered if you would comment on these other works in the larger body of work that I understand is part of. དཔེ་ཞེ་དྲག་ཡོད་རེད། ད་བརྗོད་མི་འདུག་ཟེར་གི་རེད། བརྗོད་མི་འདུག་ད་དངོས་གནས་ད་ལྟ་ཚོད་དུ་བརྗོད་བཞག་དེ་ཉུང་ཉུང་ཅིག་མ་གཏོགས་བརྗོད་ཐུབ་མི་འདུག་ད་ལྟ་བསྒྱུར་བཞག་པ་དེ་རྩ་བའི་གི་བར་དོ་ཐོས་གྲོལ་ཁོ་རང་གི་རྩ་ཚིག་དང་ངོ་མ་ངོ་མ་འདྲ་པོ་དེ་རེད། རྩ་བ་འདྲ་པོ་དེ། དེ་ནི་དེའི་ཡན་ལག་དེ་ཚོ་ད་གཞན་དག་ཚོ་དེའི་ཡན་ལག་དེ་ནི་བར་དོའི་གི་སྨོན་ལམ་ཟེར་ཡང་འདྲ་པོ་དང་། ད་དེ་ནི་བར་དོའི་འཕྲང་སྒྲོལ་གི་སྨོན་ལམ་ཟེར་ཡང་འདྲ་པོ། ད་དེ་འདྲའི་གི་སྤྱིར་བཏང་གི་ཕན་པ་རེད། དེ་ནི་དེ་ག་ལེ་ག་ལེ་བསྒྱུར་ཐུབ་ན་ཡག་པོ་རེད་པ། ཡིན་ན་ཡང་ད་རྩ་བའི་གི་དོན་དག་ངོ་མ་དེ་བར་དོའི་གི་སྐོར་དེ་བསྒྱུར་བཞག་རེད། Yes. I like the idea of reading the book like a map and becoming familiar through studying thangkas and drawings with the forms of the deities that we might possibly meet and recognize in the bardo. I somehow feel that seeing Akshobhya and saying, "Oh, hi," is not exactly the realization that you're looking for. To recognize is to cognate, to see a form that one knows inherently to be something. It has a definition, and yet Mahamudra, as I understand it, is defineless. So somehow I think I'm missing the point here. Could you please clarify? ད་ཁོང་དེ་ལབ་ད། ད་ཁྱེད་རང་བར་དོའི་གནས་སྐབས་སུ་ལ། དེ་ནས་ད་ནི་མོ་རང་གིས་ལབ་སོང་། བུདྡྷ་ཨཀ་ཤོ་བྷྱ་ལ་ཧའི་ལབ་ཐུབ་ན་ད་འགྲིག་བསྡད་ཡོད་རེད། མ་འདྲ་བ་བྱས་ནས། At the དཔེར་ན་དུས་དུས་ལས་སླ་ཤོས་དེ། Rinpoche, I have two questions. First, if one is doing phowa practice or one has a lama that does it before one at the time of death, how does that relate to these stages? What happens then if the phowa is accomplished properly? མ་གཞི་སྤྱིར་བཏང་གི་ད་དེ་རེད་བ། ད་དེ་ཚོ་ཁོ་རང་ཐབས་མ་འདྲ་བ་མ་འདྲ་བ་མ་འདྲ་བ་རེད། མ་གཏོགས་དེ་ནས་དོན་དག་གཅིག་པ་རེད། དཔེར་ན་ད་འཕོ་བ་ཟེར་ཡ་དེ། དེ་ནས་དངོས་གནས་ཀྱི་ད་རྣམ་ཤེས་འཕོ་ཟེར་བ། འཕོ་ཟེར་དུས་ངོ་མ་འཕོ་ཐུབ་པ་ཅིག་དགོས་པ་ལ། དེ་ནས་ཕྱག་རྒྱ་ཆེན་པོའི་གནས་ལུགས་འམ། དེ་ནས་སེམས་ཀྱི་གནས་ལུགས་དེ་རྟོགས་ནས། རྟོགས་པ་ལ་བརྟེན་ནས་འཕོ་ཐུབ་ཀྱི་ཡོད་རེད་མ་གཏོགས། ཨ་ནི། དེ་མ་གཏོགས་འཕོ་ཐུབ་ཀྱི་མ་རེད་པ། ངོ་མ་འཕོ་ཟེར་ཡ་དེ་འཕོ་བ་བརྒྱབ་ཟེར་དུས་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་དོན་དག་ཡང་དག་པའི་རྟོགས་ནས་དེ་ནི་ཕྱག་རྒྱ་ཆེན་པོའི་གི་ངང་ནས་ཨེག་སར་སའིཛ་རྐྱང་པ་གི་འཕོ་ཟེར་དུས་ཅག་འཕོ་ཐུབ་ཀྱི་མ་རེད། ཧ་གོ་སོང་། ཡིན་ཙང་དེ་ནི་གང་ཅིའི་དོན་དག་it comes down དོན་དག་གཅིག་པ་སླེབས་ཀྱི་ཡོད་རེད། དེ་ནི་དེ་ཐུབ་པ་དེ་འདྲས་ཐུབ་པ་ཡིན་ན། ཨ་ནི་གཅིག་པ་རེད། དཔེར་ན་ངས་ད་ལྟ་ཟེར་བ་ནང་བཞིན་གྱི་དཔེར་ན་འདི་ལ་ལུས་རྟེན་འདིའི་སྟེང་དུ་ཕྱག་རྒྱ་ཆེན་པོའི་གནས་ལུགས་ཡག་པོ་ཞིག་རྟོགས་སོང་ན་དེ་ཁོ་རང་གི་སང་ཉིན་ཤི་འགྲོ་དུས་དམིགས་བསལ་གྱི་འཕོ་བ་ཟེར་དགོས་ཡ་གང་ཡང་ཡོད་མ་རེད། དཔེར་ན་ད་ང་རང་ཚོ་མཆོག་གི་སྤྲུལ་སྐུ་ཚོ་དང་ཨ་ནི་སྐྱེས་བུ་དམ་པ་ཚོ་ཞིང་ཕེབས་འགྲོ་དུས་དམིགས་བསལ་འཕོ་བ་རྒྱབ་པའི་ལུགས་སྲོལ་གང་ཡང་ཡོད་མ་རེད་པ། དགོས་གལ་ཡོད་མ་རེད། དཔེ་དེ་ནང་བཞིན་རེད། དེ་ནས་ད་དེ་འདྲས་མེད་པ་དཔེར་ན་འདྲ་པོ་ཡིན་ན་དེ་ནས་འཕོ་བ་སྡིག་པོ་ཆེ་བཙན་ཐབས་སུ་འཕོ་བ་ཟེར་དུས། འདུག་ཟེར་ནས་ད་བར་དོར་འགྲོ་མ་དགོས་པ་འཕོ་ཐུབ་པ་ཡོད་རེད། ཡིན་ན་ཡང་འཕོ་བ་དེ་ངོ་མ་འཕོ་ཐུབ་པ་དེ་ལ་དེ་ནི་སེམས་ཀྱི་གནས་ལུགས་དེ་མ་ཤེས་པ་ལ་འཕོ་ཟེར་གྱིན་ད་ཨུ་ཚུགས་བརྒྱབ་ནས་འཕོ་དེ་ཙམ་འཕོ་ཐུབ་པ་མ་རེད། What I'm saying is that even phowa practice, it comes to the same point, because when you do phowa, someone who's doing phowa for somebody, and that teacher or lama, whoever doing, and he must have the realization of Mahamudra. Otherwise, he cannot transfer the other consciousness from the, you know, falling into the lower realms. So, and the teacher must have the realization. And like, and then there's also tradition that in fact a lot of you been practicing that phowa, and you can do phowa yourself. And that also, I mean, you need to have some experience of the Mahamudra, because just by practicing physically, you know, having marks, it's not necessarily that you can really transfer your consciousness into the Pure Land. And actually, really, phowa means transfer, means that somebody who have realized that there's nothing to transfer, you know, and throughout that, then they can really transfer. And that's why now, you know, in 3 years, you have done that. You have done that, right? Mahamudra, we divide it into two. And like actual, that the instruction in mind is Mahamudra of Sutra way. And then Tantra is the six doctrines of Naropa, you know, this Phowa and Bardo, Gyulus, Kundalini and that. So it's all this, the essence, it comes to the Mahamudra. So, I have one more question. So, what happens to a person who has realization when they die? You know how they say there's, like, different levels of realized beings, say, like, His Holiness Karmapa is completely realized, and maybe some tulkus are not completely realized. So what happens in the death process with people like that, with different levels of realization? ད་དེ་དེ་ཟེར་ར། སྤྱིར་བཏང་གི་དེ་དེ་འདྲ་ཟེར་ར་ལས་ཀྱི་རེད། དཔེར་ན། ཁྱེད་རང་གིས་ཟེར་བ་ད་ག་རང་རེད། དཔེར་ན་ང་རང་ཚོ་ད་སྤྱིར་བཏང་གི་བཤད་པ་ཡིན་ན་དེ་ནི་ས་བཅུ་ལམ་ལྔ་ཟེར་ཡ་ཡོད་རེད། ཨ་ནི་ཕྱག་རྒྱ་ཆེན་པོའི་སྒོ་ནས་བཤད་པ་ཡིན་ན་དེ་ནི་ད་ང་རང་ཚོ་རྣལ་འབྱོར་བཞི་གསུམ་12་ཟེར་ཡ་ཡོད་རེད། དེ་ཡིན་དུས། ཨ་ནི། དེ་ཡིན་དུས་དེ་སོང་ཙང་དེ་སོ་སོའི་གི་དེ་ནི་དཔེར་ན་ཐམས་ཅད་དཔེར་ན་ཆ་བཞག་པ་ཡིན་ན་སྤྲུལ་སྐུ་ཡིན་པ་ལྟ་བུ་ཞིག་མཚོན་པ་ཡིན་ན་སྤྲུལ་སྐུ་ཡིན་ཚད་གང་ག་སངས་རྒྱས་པ་རེད་ཟེར་གྱི་ཡོད་མ་རེད། སྤྲུལ་སྐུ་ལ་ཡང་དེ་ནི་མཆོག་གི་སྤྲུལ་སྐུ་དང་དེ་ནི་སྤྲུལ་སྐུ་མང་པོ་ཡོད་རེད། རེད་བ། ད་ག་ནང་བཞིན་ད་སུ་ལ་ཡིན་ནའི་དེ་འདྲས་ཡིན་དུས་དེ་ནི་ དཔེར་ན་དེ་གང་ལ་བརྟེན་ནས་འགྲོ་གི་ཡོད་རེད་ཟེར་ན། དེ་ནི་ད་དཔེར་ན་རྟོགས་པ་མངོན་དུ་གྱུར་མ་གྱུར་ཟེར་དུས། དེ་ནི་སྒྲིབ་པ་ག་ཚད་སྤངས་མ་སྤངས་ལ་བརྟེན་ནས་འགྲོ་གི་ཡོད་པ་སོང་ཙང་། དེ་ནི་དེ་ལྟར་དུ་གི་དེ་ནི་སྒྲིབ་པ་ཤས་ཆེ་ཆུང་བརྟེན་ནས། དེ་ནི་རིམ་པས་རིམ་པས་རིམ་པས་ཀྱི་དེ་ཁོ་རང་དཔེར་ན་བར་དོའི་གི་ཉམས་མྱོང་འདྲ་པོ་ཡིན་ན་ད་ག་རང་འགྲོ་གི་རེད་བསམ་གྱི་འདུག་ང་རང་གི། དེ་སོང་ཙང་དེ་ནི་དེ་འདས་ཡོང་དུས་དེ་ནང་བཞིན་གྱི་དཔེར་ན་སྐུ་ད་ང་རང་གི་དྲི་བ་གཙོ་བོ་དེ་གཤེགས་པའི་སྐབས་སུ་རེད་བ། དེའི་སྐབས་སུ་ལ་ཡིན་ན་ཡང་དེ་ནི་དཔེར་ན་སྒྲིབ་པ་ཆེ་ཆུང་བརྟེན་ནས་འགྲོ་གི་རེད་བསམ་གྱི་འདུག་ད་ག་ཟེར་དགོས་རེད། གསལ་མ་གསལ། རི་ཡ་ལའི་ཟེ་ཤན་དེ། ཡིན་ན་ཡང་ད་སྤྲུལ་སྐུ་ཡིན་ཚར་བའི་གཞུག་གུ་དེ་ལ་ཅིག་ག་ཟེར་དགོས་རེད། ད་འཁོར་བ་ལ་ཕྱིར་མི་ལྡོག་པ་ཟེར་དགོས་རེད། So when the mother and son meet, like you were saying, and the mind recognizes itself, so there's varying, what you're saying is there's varying degrees of that recognition. Well, yes, and actually, you know, when you in a state of bardo, and the recognition once, as I've said, the recognition, once you have recognized your nature of mind, and that's the, you liberated. And during the first stage of bardo, and that's why I'm, you know, what I explained before, when we say about instant realization, and like, for example, in this lifetime, somebody, some your teacher or guru, when he explained or given instruction on the nature of mind, and even though you can have some understanding, but still, you know, it's not really fully realized. So you have to work on that. And then even when you do the meditation, and then, you know, during the meditation you have a clear experience, and then during the post-meditation, and you don't have as like you have in during meditation. And so basically, you know, you have to stabilize your meditation and you have to work. So that's why we differentiate the different stages. And in the bardo, once you have the experience, and then that's really instant realization, and then it's liberated. And so, but then to have that kind of realization, and then, you know, clear moment, you know, so this goes according to the how you have purified your defilements, or your realization in this lifetime. Thank you. Okay. We can ask some questions here regarding the bardo and right way. How about animal? Do they have the stage of bardo also? And then how long will they stay during the bardo and they are going to be searching for birth? དུད་འགྲོ་མང་པོ་སུ་ཡིན་ནའི་ཤི་ན་བར་དོ་ལ་ཡོད་དུ་ཡོད་སོང་། ཨ་ནི་མ་ཟད་པའི་གི་བག་ཆགས་དེ་ཚོ་ཤར་ཏེ་ཤར་སོང་། ཨ་ནི་དཔེར་ན་དུད་འགྲོ་ད་རེས་སྐྱེ་བ་འདི་ལ་དུད་འགྲོ་ཡིན་ནའི་སྐྱེ་བ་རྗེས་མ་ལ་ལྷ་ཡི་ལུས་སྐྱེ་སྲིད་ཀྱི་རེད་མ་ཟད། མི་ཡི་ལུས་སྐྱེ་སྲིད་ཀྱི་རེད། དེ་ལྟར་ཡོང་གི་རེད་མ་ཟད། ཡིན་ན་ཡང་དམིགས་བསལ་གྱི་ད་དཔེར་ན་ང་རང་ཚོ་ད་བར་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ད་དཔེར་ན་དུད་འགྲོ་འདྲ་པོ་ཅིག་ཡིན་ན། དེ་ནི་ཁོ་རང་དུད་འགྲོ་གླེན་ལྐུགས་ཟེར་དུས་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ད་དཔེར་ན་ཉམས་མྱོང་དེ་འདྲ་བྱུང་བ་ཡིན་ན་ཡང་ཁོ་རང་ཧ་གོ་གི་མ་རེད་པ། ད་དུད་འགྲོ་ལས་ད་ལྟོ་ཆེ་བའི་ཕྱོགས་ནས་བཤད་པ་ཡིན་ན་ཤེས་ཀྱི་མ་རེད། ཨ་ནི་ད་དཔེར་ན་མི་འདྲ་བོ་ཅིག་ཡིན་ན་དཔེར་ན་ད་ད་རེས་ང་རང་ཚོ་ཁྱེད་རང་ཚོ་ཆོས་དང་འཕྲད་དེ་འདྲ་བྱེད་དུས། དེ་ནི་ད་བཤད་ཐུབ་མ་ཐུབ་ཅིག་རེད་མ་གཏོགས་གོ་སྐབས་དེ་མ་སོང་ན་ཅིག་སོ་སོའི་གི་ཆོས་གོ་བ་དེ་འདྲ་བྱས་ནས་ཡོད་པ་རེད་བ། དེ་ལ་བརྟེན་ནས་དེ་ནི་མི་ལུས་རིན་པོ་ཆེ་ཟེར་ནས་རྩ་བ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་དེ་དོན་དག་ཨ་ནི་དེ་རེད། དེ་ནི་ཁྱེད་རང་གི་བར་དོ་རིང་ཐུང་ཅིག་བཤད་སོང་ངོ་། ད་དེ་སྤྱི་བཏང་གི་ཨེ་ནི་མལ་ཟེར་ན་འདྲ། ཨེ་ནི་མལ་གི་བར་དོ་རིང་ཐུང་དེ་ཡོད་རེད། མི་ལ་རིང་ཐུང་དེ་ཡོད་རེད། དེ་འདྲ་གང་ཡོད་མ་རེད། དེ་གཙོ་བོ་སོ་སོའི་ལས་ལ་འགྲོ་གི་རེད་མ་ཟད། དེ་དཔེར་ན་ཁ་ཤས་སྡིག་པོ་ཆེ་ཤུགས་ཆེན་པོ་དེ་འདི་ནི་ཁོ་རང་ཁ་ཐུག་གི་མ་དམྱལ་བར་སྐྱེ་ཟེར་ཡག་རེད། ད་དེ་འདྲའི་མང་པོ་འདྲ་མི་འདྲ་ཡོད་རེད། དེ་གཙོ་བོ་ལས་ལ་འགྲོ་གི་རེད། དེ་ཡིན་ན་ཡང་ད་ང་རང་ཚོ་དཔེར་ན་སྤྱི་བཏང་གི་ཆ་བཞག་པ་ཡིན་ན་ཞག་པོ་49་བཞག་ཡོད་རེད་པ། ཨ་ནི་དེའི་ནང་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། རྣམ་ཤེས་དེ་སྐྱེ་བ་ལེན་ཟེར། རྣམ་ཤེས་དེ་རྣམ་ཤེས་དེ་ཨོ་ཡ། Okay. I think my question fits in with that a little bit. When you talk about time periods in the bardo, like 3 days to recognize the nature of our mind or 49 days, is that the same 49 days that we experience in this plane of existence? And also, if it is or if it isn't, how do we experience time in the bardo state? Is it? བར་དོ་ཁོ་རང་རང་དུས་ཚོད་ཡོད་མ་རེད། ཡོང་ཤེས་ཀྱི་མ་རེད། ཉི་མ་ད་ལྟ་ང་རང་ཚོ་ནང་བཞིན་ཉི་མ་ཤར་ཉི་མ་ཕར་ནུབ་དེ་འདྲས་ཀྱི་ཆུ་ཚོད་24ཟེར་ཡ་དེ་འདྲས་ཡོད་མ་རེད། ད་ལྟ་ང་རང་ཚོ་གི་བར་དོ་ལ་ཉི་མ་གསུམ་དང་ཕྱི་ཐག་གི་དེ་འདྲས་བཤད་བསྡད་ཀྱི་དེ་ང་རང་ཚོ་གི་ད་ལྟའི་གི་ཚོད་ནས་བཤད་ཀྱི་ཡོད་མ་རེད། བར་དོ་ཁོ་རང་ལ་དེའི་སྐབས་སུ་ལ་དཔེར་ན་དེ་འདྲས་གང་ཡང་ཡོད་མ་རེད། So when you say we have 3 days, we're not going to feel real rushed when we're in the bardo. དེ་ནང་ནས་ཁྱེད་རང་ངོ་ཤེས་ཐུབ་ན་ལྷོད་ལྷོད་བྱེད་ཆོག་གི་རེད། Okay. If the mind is unborn and undying, and we have the good luck to liberate our mind by seeing ultimate nature in the bardo, what is existence like being liberated? What's that? What is the nature of the liberation that we're trying to achieve? What is existence like in the liberated condition? སངས་རྒྱས་གོ་འཕང་ཐོབ་ཚར་བའི་དེའི་ཐོག་ད་གནས་ལུགས་ག་འདྲ་ལ་བྱུང་། If mind is undying, if it's never dies, and it gets liberated, what does it do? སངས་རྒྱས་ཟེར། དེ་དེ་འདྲ་མ་རེད། ཁྱེད་རང་གི་དྲི་བ་དེ་མ་གཞི་ཡག་པོ་ཞིག་རང་འདུག་དཔེར་ན་ལི་བྷ་རེཊ་ཟེར་དུས་དཔེ་དེ་གང་ཡང་ཅིག་དེ་ནས་ཐར་སོང་ན་དེ་ནི་གང་ཡང་མེད་པ་དེ་ནི་ཅིག་ག་ཟེར་བ་རེད། ཅིག་མཐའ་དུ་མ་སོང་ན་སྡུམ་སོང་བ་དེ་འདྲས། དཔེར་ན་ད་ལྟ་ང་རང་ཚོ་ཁ་སང་ནས་བཤད་བསྡད་དེ་རེད། སེམས་ཟེར་མཁན་དེ་དེ་ནི་སྟོང་པ་ཙམ་ཞིག་མ་ཡིན་པ་སེམས་དེ་ལ་དེ་ནི་ད་ག་ཟེར་བ་རེད། རྣམ་པ་མ་འགགས་པ་གསལ་བ་ཅིག་ཡོད་རེད་ཟེར་དུས་དེ་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནི་དཔེར་ན་ད་ད་ལྟ་ཕྱོགས་གཅིག་ནས་དེ་ནི་དཔེར་ན་ད་ལྟ་ང་རང་ཚོའི་ཀུན་རྫོབ་ཀྱི་སྣང་བ་འདི་ཚང་མ་ཧ་གོ་སོང་ང་། འདི་ཚང་མ་གང་ལ་བརྟེན་ནས་དེ་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། དེ་ནི་དཔེར་ན་དེ་རྣམ་པ་མ་འགགས་པ་ལ་བརྟེན་ནས་དེ་ནི་དེ་ཚོ་ཡོང་གི་ཡོད་རེད། དེ་ནི་དེ་ཚོ་ཁོ་རང་རང་འཁྲུལ་པ་མ་རེད། དེ་ནི་སེམས་ཀྱི་འདི་རེད་འདི་རེད་འདི་རེད་དེ་དངོས་གནས་རེད་གཅིག་རེད་སྨྱོ་རྟག་པ་རེད་བསམ་ནས་དེ་འཛིན་པ་དེར་འཁྲུལ་འགྲོ་གི་ཡོད་རེད་མ་གཏོགས། དེ་སོང་ཙང་དེ་ཚོ་ཁོ་རང་གྲུབ་པ་ཙམ་དུ་གྲུབ་པ་རེད་ཟེར་གྱི་ཡོད་མ་རེད། ཧ་གོ་སོང་། དེ་གང་རེད་ཟེར་ན་འཁྲུལ་པ་མིན་པའི་རྒྱུ་མཚན་དེ་དཔེར་ན་ངོ་བོ་ཆོས་ཐམས་ཅད་རང་བཞིན་སྟོང་པ་ཡིན་པ་ལ་བརྟེན་ནས་རྣམ་པ་མ་འགགས་པ་ཅིག་དེ་ཁོ་རང་དོན་དམ་པའི་གནས་ལུགས་རེད། ཧ་གོ་སོང་། དེ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་དཔེར་ན་ང་རང་ཚོ་སེམས་ཀྱི་དོན་ངོ་ཤེས། དེ་ནས་དཔེར་ན་ལི་བྷ་རེ་ཤན་ཆགས་པ་ཡིན་ན་ཡང་དེ་ནི་རྫོགས་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་ཕྲིན་ལས་དེ་དེ་ནས་འབད་པ་མེད་པ་དེ་ནས་སེམས་ཅན་ཐམས་ཅད་ལ་འཇུག་གི་ཡོད་རེད། དེ་ཡང་འབད་པ་མེད་པ་ཟེར་ཡ་དེ་ཨ་ནི་རང་བཞིན་ལྷུན་གྲུབ་ཀྱི་འཇུག་གི་ཡོད་རེད། ཨ་ནི་སེམས་ཅན་གྱི་འགྲོ་བའི་དོན་ད་དུང་རྒྱ་ཆེན་པོ་ཤུགས་ཆེ་ཙམ་ཡོང་ཐུབ་ཀྱི་ཡོད་རེད། གང་ལ་གང་འདུལ་གྱི་སྒོ་ནས། ད་ལྟ་འདྲ་པོ་ཅིག་ཡིན་ན་དེ་ང་རང་ཚོ་གང་བྱེད་ཐུབ་ཅིག་དེ་ཐབས་ལ་རྨོངས་པ་དེ་དོན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། Okay. So, last question, yes. So during the bardo, if one is liberated and they see the need to take a body to help beings, do they use the bardo experience like the third stage to gain rebirth? How do they take a body again? Body? A human form. Yes. Again, how do they do that? Do they use the third stage of the bardo, the existence stage, to re-enter into I see. ད་སྐྱེ་བ་ཡང་དུ་ཡང་ཟེར་བ་དེ་དཔེར་ན་མི་ལ་སྐྱེ་བ་ལེན་དགོས་ན་དེ་ཁོ་རང་ཚོ་མི་གི་དེ་ནི་གཟུགས་པོ་ལ་མཐོང་ཟེར་དེ་དཔེ་ལེན་དེ་ལེན་ཡོད་རེད་ཟེར། ད་དོན་དག་དེ་རེད། དེ་དེ་ནི་ད་ཁོ་ད་ནི་གསར་པ་རེད། དེ་རེད། དེ་རེད། རེད། སྐྱེ་བ་བར་དོ་གསུམ་པའི་གི་གནས་སྐབས་སུ་ལ་དེ་ངས་ད་ལྟ་ཟེར་བ་ནང་བཞིན་གྱི་དེ་ནི་སྐྱེ་བ་ཡང་སྲིད་རྗེས་མ་ལེན་ཡག་གི་དེ་ནི་བག་ཆགས་དེ་ཚོ་འདུག་ཟེར་ནས་སེམས་འཆར་ནས་དེ་ནི་འགྲོ་གི་ཡོད་རེད། དེ་ནི་ད་དཔེར་ན་དེ་ཡང་ད་ག་སོ་སོའི་གི་འདོད་པ་ང་དེ་མིའི་སྐྱེ་བ་ལེན་འདོད་འདུག་བསམ་ནས་འགྲོ་བ་དེ་དེ་འདྲས་ཀྱི་མ་ཡིན་པ། དེ་ནི་ལས་ཟེར་ཡག་དེ་དེ་ཟེར་གྱི་ཡོད་རེད། ལས་ཟེར་དུས་བག་ཆགས་ཟེར་གྱི་ཡོད་རེད་པ། དེ་ནི་དེའི་གི་ཤུགས་ཀྱིས་དེ་ནི་མིའི་གི་སྐྱེ་བ་ལེན་ཡག་ཡིན་ན་དེ་ནི་མིའི་གི་དེ་ནི་སྐྱེ་བ་ལེན་ཡག་གི་བག་ཆགས་དང་དེ་ནི་ག་རེ་ཡིན་ནའི་དེ་འདྲས་ཟེར་ནས་དེ་ནི་རྣམ་ཤེས་དེ་འདུག་ཟེར་ནས་རིམ་པས་ཞུགས་འགྲོ་གི་ཡོད་རེད། ད་དཔེར་ན་གཙོ་བོ་ལས་ཀྱི། This is the དེ་ནས་དཔེར་ན་ད་སོ་སོའི་གི་ངོ་ཤེས་ཐུབ་པ་དང་པོའི་སྐབས་སུ་དང་གཉིས་པའི་སྐབས་སུ་ངོ་ཤེས་ཐུབ་པ་ཡིན་ན། དེ་ནས་དཔེར་ན་ངོ་ཤེས་ཟེར་དུས་གཞན་དག་ལི་བྷ་རེ་ཊི་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནི་བག་ཆགས་དེ་ཚོ་ལས་གྲོལ་ནས་བྱས་ཡོང་དུས་དེ་ནི་ལས་ཀྱི་ད་ ག་ཟེར་བ་རེད། ལས་ཀྱི་དབང་དེ་ལས་གྲོལ་འགྲོ་གི་ཡོད་རེད་པ། དེ་སོང་ཙང་དེ་ནི་མཆོག་གི་སྤྲུལ་སྐུ་ཟེར་ཡ་འདི་ད་དེ་འདྲའི་བསམ་བཞིན་དུ་སྐྱེ་བ་བཞེས་ཟེར་དོན་དག་དེ་ཟེར་གྱི་ཡོད་རེད། སེམས་ཅན་ལ་ཕན་པའི་དེ་ཡང་སོ་སོ་སྐྱེ་བོ་དང་ཡང་དོན་དག་མ་ཡིན་པ་ཅིག Again, this supreme reincarnation is not personal benefit. སྐྱེ་བ་སོ་སོས་གང་འདོད་པ་ལེན་ཆོག་གི་ཡོད་རེད་ལབ་པ་རེད་པ། དེ་སོ་སོའི་སྐྱིད་པོ་བཏང་ཡག་གི་མ་ཡིན་པ་ཅིག་སེམས་ཅན་གྱི་འགྲོ་བའི་དོན་དུ་ལ་ལེན་ཡག་ཅིག I have really two questions. What? And one of them is totally unrelated to your subject today, but I'll start with the first one, which is related. Now, Yes. what would be the karma of someone like Hitler, who did things that are really beyond that which the ordinary karma would allow, because he exterminated and tortured, he was a tremendous force for destruction. What would happen to him in the bardo, and also what would be his karmic pattern according to the deeds in this last life, and the life we know about? ཆོས་བསགས་བཞག་ཡོད་ཅེ་ན། དེ་ཁོ་གི་བར་དོ་ག་འདྲས་རེད་ཡོད་རེད། དེ་ཁོ་དེ་བསགས་དགོས་ཡང་ལས་སྔོན་མ་ག་རེ་བསགས་བཞག་ཡོད་དམ་དེ་འདྲས་དེ་འདུག་ད་མཐའ་གཅིག་ཏུ་ངས་ཀྱི་ཁྱེད་རང་ལ་དྲང་པོ་བཤད་དགོས་རེད། ངས་ཧིད་ལར་དེ་འགྲོ་ཡོད་རེད་དེ་འགྲོ་ཡོད་རེད། ང་དེ་འདྲས་ངས་བཤད་ཤེས་ཀྱི་མ་རེད། དེ་ཡིན་ན་ཡང་ཁོ་རང་གི་དཔེར་ན་སྤྱི་བཏང་གི་སྤྱོད་པའམ་བྱ་བ་ཁོ་རང་མི་ཚེ་གི་མི་བསད་འདྲ་མི་འདྲ་བྱེད་སྟངས་དེ་ལ་བལྟས་ན། ངས་བསམ་ན། དེ་ནས་བར་དོ་དང་པོ་གཉིས་པ་གང་ཡང་མེད་པ་ཁོ་རང་ཁ་ཐུག་མར་འགྲོ་སོང་མི་འགྲོ་བསམ་གྱི་འདུག་ཡིན་ན་ཡང་ད་ང་རང་ཚོ་སྨོན་ལམ་རྒྱག་ཡ་རེད་པ། How, sorry? What awaits him in his evolution? Because he was very intelligent, he had the brain of a genius. So we cannot say that he didn't know. He certainly had a greater intellectual. That's what His Eminence said. What is going to happen to him? Is he going to continue to evolve, or is he going to be stopped, or No, no, no. ང་སྐྱེ་བ་ཡང་དེ་ཡང་ལེན་གྱི་རེད། be reborn with a great handicap? I don't know how big it would have to be. I mean, I can. This is the one karmic situation which I'm unable to cope with. It's like talking in terms of billions or trillions. You know, it's just so big that that is why I bring it up, because I have been thinking about it often. ད་དུང་ཡང་དེའི་ཐོག་ཁོ་སྐྱེ་བ་དེ་ཚོ་སྤྱི་བཏང་དང་ཁོ་དཔེ་དེ་ཤེས་རབ་དང་དེ་ལ་ཚ་བ་ཞིག་རེད། ཁོ་སྐྱེ་བ་དེ་དང་དེ་ཚོ་དེ་ཡིན་ནོ་ཟེར་དུ་མི་བཟོད་ལ་མཚམས་བཟོད་ཟིན། དེ་རེད། དེ་སོང་ཙང་དེ་འདྲ་ལ་བརྟེན་ནས་ང་རང་ཚོ་གི་ད་སྨོན་པ་དེ་གཏོང་བྱེད་ཅེས། Unless he was an instrument of karma, is there such a thing as being an instrument of karma? Unless if he was an instrument of karma, I don't know how that works. Yes. But then there would be an attenuating circumstance. Could he be such a thing? Is there such a thing as an instrument of karma? There is, and could he have been such? ད་གང་ཅི་ཁོ་རང་སྐྱེ་བ་ཡང་ནས་ཡང་དུ་ལེན་གྱི་རེད། ལེན་གྱི་རེད། དེ་ནི་བྱས་ཙང་བེ་ཏྲ་སྐྱེ་བ་ལེན་ཡ་ང་རང་ཚོ་སྨོན་ལམ་ཡག་པོ་རྒྱག་དགོས་རེད། ད་དོན་དག་ངོ་མ། In really short, he is subjected to take rebirth again and again, and such that we need to also pray for his better rebirth. ད་ནི་ད་ང་རང་ཚོ་ད་ནི་བོད་འདྲ་པོ་ཅིག་ལ་མཚོན་པ་ཡིན་ན་མའོ་ཀྲུའུ་ཞི་འདྲ་པོ་ཅིག་རེད། རེད་བ། དེ་ཁོ་རང་གིས་དཔེར་ན་སངས་རྒྱས་བསྟན་པ་ལ་དེ་འདྲས་བྱས་ཡོད་རེད་དེ། ཡིན་ན་ཡང་དེ་སྲིད་དེ་ཁོ་རང་དཔེར་ན་བདེ་གཤེགས་སྙིང་པོ་ཡོད་པ་སོང་ཙང་ད་ཁོ་རང་གི་ལས་ཀྱི་རྣམ་པར་སྨིན་པ་དེ་ཁོ་རང་ཏན་ཏན་ལས་ངན་པ་སྐྱེས་ཡོད་ཀྱི་རེད་དེ། ཡིན་ན་ཡང་སྨོན་ལམ་བཟང་པོ་རྒྱག་དགོས་ཡ་ཞིག་རེད།